པོ་བྱས་ནས་བསམ་བློ་བཏང་པ་ཡིན་ན་མོ་ཊ་དེ་ཁྱེད་རང་ལ་དར་གྱི་ཡོད་མ་རེད་པ། ནང་བཞིན་ལ་ཡ་སྤུན་ཀྱག་གཉིས་བུ་མོ་གཅིག་ཡོད་པ་ཡིན་ན་ཚང་མ་དཀའ་ལས་འདྲ་འདྲ་རྒྱག་གི་ཡོད་རེད་པ། ངའི་ཡིན་ལ་ཡ། ཨོ་སྤུན་ཀྱག་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རེས་བི་ཌི་ཡོ་དང་ད་ང་ཚོ་དཔལ་འབྱོར་དང་འབྲེལ་བ་ཡོད་པའི་བི་ཌི་ཡོ་ཅིག་བཟོས་ན་བསམ་ས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གནད་དོན་འདིའི་སྒང་ལ་ཡ་ཨ་ནི་ཤེས་མཁན་ཟེར་མཁན་མི་འདུག་ད་དེ་བི་ཌི་ཡོ་མ་བཟོས་སྔོན་ལ་འདི་ངས་ཀྱི་ལོ་རྒྱུས་ཅིག་ཞུས་ནས་མི་འདུག་ཁ་སང་ཉེ་ཆར་ང་ལ་བྱུང་བ་གནས་ཚུལ་ཅིག་ཁ་སང་ང་ཚོ་འཁྲུངས་སྐར་མ་སླེབས་ལ་སྔོན་ལ་ཡ། ཤིང་སྡོང་བཏབ་པའི་གི་ལས་འགུལ་ཅིག་ལ་ང་འགྲོ་ཡིན་པ། Doon Buddhist Association གི་གོ་སྒྲིག་བྱས་པའི་ལས་འགུལ་ཅིག་ཡོད་རེད། ཤིང་སྡོང་བཏབ་ག་ལ་ཡ་སོ་སོ་འགྲོ་དུས་སོ་སོ་ཅག་ལ་ཡ། བདེ་སྐྱིད་གླིང་གཞིས་ཆགས་ཀྱི་ན་གཞོན་རེད། སྤྱི་བཏང་ཁོར་ཡུག་ལ་ཡ་དོ་སྣང་གནང་དེ་ཡིན་ན་གཞོན་ཅིག་ཁོ་རང་ཆ་ལ་འགྲོ་གི་ལ་སོ། ང་ཚོ་ཆ་ལ་ཡ་དེ་ནི་ཕར་ད་ཀི་ལོ་མི་ཊར་ཕལ་ཆེར་གསུམ་བཞི་འགྲོ་མེད་ན་དེ་འདྲ་ཅིག་ཨ་ནི་འགྲོ་བའི་དུས་ཚོད་དེ་ལ་ཡ་ད་ང་ཚོ་སྤྱི་བཏང་སྐད་ཆ་བཤད། འདི་བར་ཅིག་ལ་ཡ་ཁོ་རང་ང་ལ་ཡ་སྐད་ཆ་ཅིག་ལབ་སོང་བ་དེ་སེམས་པ་ལ་ཡ་ཨ་ནི་ཟུག་པོ་ཞེ་པོ་ཅིག་བྱུང་སོང་བ། ད་དེ་ཁོ་རང་ང་ལ་ག་རེ་བཤད་སོང་ད་ང་ཚོ་སྐད་ཆ་བར་ལ་ཡ་ད་ཁོ་རང་ང་ལ་ཨེ་འདྲ་ལབ་སོང་བ། Technically ང་ཧོམ་ལེས་རེད་འགྲོ་ཞིག་ལབ་སོང་བ། ད་སྐད་ཆ་བར་ལ་ད་སྐད་ཆ་རིང་པོ་ཡོད་རེད་བ། དེ་སྐད་ཆ་འདི་ང་ལ་ཡ་སིམ་སོང་། ད་ངས་ག་ལ་ཡོད་ན་ད་ཧོམ་ལེས་ལབ་ན་ང་ཚོ་བསམ་བློ་སླེབས་དུས་ལྷག་པར་དུ་ཨ་རི་དེ་ནས་ཡ་ལ་ཡ་མི་ད་དེ་ཕྱི་ལོགས་དེ་ནས་ཡ་འཁྱམས་དེ་ངས་འཁྱམས་ཞུ་ནས་མི་འདུག་གང་ལྟར་ནང་མེད་པ་འགྲོ་རྒྱུ་རེད་འདུག་ཨ་ནི་ཁོ་རང་ཨེ་འདྲ་ཞིག་ལབ་དུས་ངས་དེ་ག་ལ་ག་ཅན་ལ་ཡིན་པས་ལ་ཡིན་པ། ཨ་ནི་ཁོ་རང་ག་རེ་གསུང་གི་འདུག་ཞུས་པས་ན། ད་རེས་ང་ད་ལྟ་ནང་ད་ཡོད་རེད་དེ་ནང་དེ་ངའི་མ་རེད་བ་ཟེར་བ། གཞིས་ཆགས་ཀྱི་ཐོབ་ཐང་རེད། གཞིས་ཆགས་དེ་བགོ་བཤའ་རྒྱག་དུས་ཁོ་རང་ནི་སྐྱེས་ཡོད་མ་རེད་བ། ཨ་ནི་འདི་ནང་འདི་པ་ལགས་ཨ་མ་ལགས་རེད། དེ་དུས་སུ་ཐོབ་རྒྱུ་ཡོད་ནས་དེ་དུས་མི་ཚོ་གི་མིང་ལ་ཡོད་རེད། ཨ་ནི་ང་རང་ད་ལྟ་བར་དུ་ནི་གང་ལྟར་ད་ཁོ་རང་ལོ་ཆུང་ཆུང་རེད་བ། ནང་ནི་ཉོ་ཡས་ཀྱི་དེ་འདྲའི་གི་སོ་སོ་གས་མེད། བྱས་ཙང་ང་སྤྱི་བཏང་བསྡད་ས་ཡོད་རེད་དེ་ཕ། ཁྲིམས་རེད་འགྲོ་སྟངས་ཤོག་གུ་གཅིག་བཏབ་ཡིན་ན་ད། ང་ཧོམ་ལེས་རེད་བ་ཟེར་བ། ཊེག་ནི་ཀ་ལི་ལབ་དུས་ཡང་ཚིག་འདི་དོ་སྣང་སྤྲད་རོགས་བྱེད་ལོ། དེ་དུས་ང་ཡི་བསམ་བློ་རེ་འཁོར་སོང་། ནམ་རྒྱུན་ང་རང་ཡིན་ནས་ད་བསམ་བློ་ཇི་ལྟར་འཁོར་བསྡད་ཡོད། ད་ཧོམ་ལེས་དེ་ག་ལ་ད་བསམ་བློ་འཁོར་གི་མེད་དེ་ག་དུས་ཡིན་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། གཞོན་སྐྱེས་མང་ཆེ་ཅིག་གང་ལྟར། ཚོང་འགྲོ་བཞིན་པ་ཡིན་ནའི་སོ་སོ་སྒེར་གྱི་ཚོང་རྒྱག་ཡ་གི་བསམ་བློ་ཅིག་མི་འདུག་ང་ཚོང་ཡོད་ཞུ་དུས་ཙམ་པ་ལ་ཡ་ནི། གནའ་སྔ་མོ་ནས་པ་ལགས་ཨ་མ་ལགས་རེད་ཕ་མ་གིས་བཟོས་བཞག་པའི་ཚོང་འདི་ཁོ་རང་རྩིས་པ་འགྲོ་བཞིན་མ་གཏོགས་ཅིག་སོ་སོ་ཚོང་རྒྱག་ཡ་གི་བསམ་བློ་ཅིག་ག་དུས་ནས་སླེབས་མི་འདུག་འདི་ཡི་དེ་འབྲེལ་བ་འགྲོ་ཆགས་སོང་བ་ནི་སོ་སོ་འདི་སྒང་ལ་བི་ཌི་ཡོ་ཅིག་བཟོས་ན་བསམ་སོང་། གང་ལྟར་ད་དེ་ལོ་རྒྱུས་དེ་འདི་རེད་རོ། ད་དེ་འབྲེལ་བ་བཏགས་པའི་ཐོག་ནས་ད་ད་ག་རང་འགྲོ་བཞིན་རོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་མང་ཆེ་ཅིག་སོ་སོ་མོ་ཊ་རྫིག་པོ་ཅིག་བཏང་། ཕལ་ཆེར་སྦག་སྦག་ཡིན། ད་དེང་སང་ད་འབུམ་ལྔ་དྲུག་གི་སྦག་སྦག་ཉོ་གི་འདུག་བསམ་བློ་ཡག་པོ་བཏང་བ་འདི་ཁྱེད་རང་མ་རེད་བ། ཁྱེད་རང་དགུན་ཚོང་ལ་ཡ་པ་ལགས་ལ་རོགས་པ་གནང་གི་ཡོད་པ་ཡིན་ནའི། ཚོང་འདི་ཁྱེད་རང་གི་མ་རེད་བ། ཁྱེད་རང་བཟོས་བཞག་པའི་ཚོང་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཊེག་ནི་ཀ་ལི་ང་ཚོ་ཚང་མ་ཁོ་རང་གིས་གསུངས་པ་ནང་བཞིན་ཅིག་གི་ཧོམ་ལེས་རེད་ཤག་ད་ནང་བཞིན་ཅིག་གི་ཚོང་མེད་པ་དང་དེ་འདྲ་ཅིག་རེད་མི་འདུག་བས། དེ་འདྲའི་བསམ་བློ་ཞིག་བཏང་ནས་ར་འདི་སྒང་ལ་ཡ། ང་ཚོ་རྒྱ་གར་ནང་ལོགས་ལ་ཡ་དཔེ་ཅིག་བཞག་ན་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ད་སྤྱི་བཏང་སྐྱོ་བོ་མང་པོ་ཡོད་རེད་ནས་ད་ང་རང་ཚོ་གི་ནམ་རྒྱུན་མཐོང་དེ་ང་ཚོ་ཊི་ཝི་ནང་ལོགས་ལ་ཡ་ཤཱརཀ་ཊེང་འདུག་འདུག་འདི་གཅིག་པོ་མ་ཡིན་པའི་ད་ང་ངོ་ཤེས་པ་རྒྱ་གར་ད་ང་ཚོ་ཆུང་ཆུང་ཆགས་ནས་ལ་སླེབས་བསྡད་རེད་བ། ཡ་ཆུང་ཆུང་ནས་ཡ་ཆེན་པོ་ཆགས་རེད་བ། ངའི་འཛིན་གྲྭ་གཅིག་པ་ང་ཚོ་ཀོ་ལེཇ་ལ་འགྲོ་བསྡད་ཁོ་རང་ཚོ་འགྲོ་ཡིན་པ་ཡིན་ན། སྔོན་མ་ནས་བསམ་བློ་ནང་ལོགས་ལ་ཡ་मैं अपना घर लूंगा ལབ་ཡ་ཅིག་ཡོད་རེད་ཁོང་ཚོ་ལ་ཡ། ཁོང་ཚོ་གི་ནང་ཡོད་ལ་ཡ། སོ་སོ་ནང་ཡོད་རེད་ད་ཡིན་རྒྱུ་ཕ་ལགས་ཨ་མ་ལགས་ལ་ཡོད་རེད་དེ། ནང་ཉོ་གི་ལབ་ཡ་ཅིག་དང་मैं अपना बिज़नेस करूंगा ལབ་ཡ་ཅིག་དེ་འདྲའི་གི་ཁོང་ཚོ་ལ་ཡ་ཚོར་བ་ཞུས་ནས་མི་འདུག་དེ་འདྲའི་ཤུགས་ཆེན་པོ་ཞུ་གི་ཡོད་རེད་བ། འདི་ད་དངོས་གནས་ང་ཚོ་ལ་དེ་འདྲའི་དགོས་ཀྱི་མ་རེད་བསམ་གི་འདུག་ག་ལབ་ན། ང་ཚོའི་ཕ་མའི་དུས་ཚོད་ལ་ཡིན་ན་ད་དེ་འདྲའི་अपना बिज़नेस ལབ་ཡ་ཅིག་ད་དེ་དུས་ད་བསམ་བློ་ལ་ཡོད་ཀྱི་མ་རེད་ཕ་མ་ཚོ་སྙིང་རྗེ། འདི་དུས་ད་ཨིན་ཇི་སྐད་ལ་མ་སོང་ཅིག་གི་བོད་ནས་མར་སླེབས་ཚར་འགྲོ་རེད་ད་སར་ཝའི་ཝལ་འགྲོ་ཅིག་རོ། འདི་དུས་ནི་འཛམ་བུ་གླིང་འདི་དེང་སང་ནང་བཞིན་གྱི་ ཕྱུག་པོ་ཡོད་མ་རེད་བ། ཨ་ནི་གོན་ཡས་ཟེར་སྔོན་མ་དེ་འདྲ་གས་ང་ཚོ་ཕ་མའི་དུས་ཚོད་ལ་ཞུ་གི་ཡོད་ད། གས་ཡོད་མ་རེད་བ། ཨོ་ཁང་པ་ཅིག་ལ་ཡ་ཟ་ཡ་བརྗོད་པས་ན་འགྲིག་དེ་དུས་ཙམ་པ་ལ་ཡ་དེ་དུས་སོ་སོ་སོ་ཚོང་འགྲོ་དང་དེ་འདྲའི་ཤུགས་ཆེན་པོ་མ་བསམ་པ་ཡིན་ནའི་འགྲིག་གི་ཡོད་རེད་བ། ད་དེང་སང་གི་དུས་ཚོད་དེ་ལ་ཡ་ད་སོ་སོ་སོ་ཚོང་། ཕ་མ་གི་ཚོང་ད་ག་རང་རྐུབ་ལ་འདི་སོ་སོ་ག་ཞིག་མ་རེད་བ། ཊེག་ནི་ཀ་ལི་རེད་བ། སོ་སོ་འདི་ངའི་ཚོང་ཡིན་པ་ནང་བཞིན་བྱེད་ཀྱི་རེད་བ། དེ་འདྲ་བྱས་ཙ་ན་མ་འོངས་པ་ལ་ཡ་དཀའ་ངལ་སྤྲད་ཀྱི་འདུག་སྤྲད་ཀྱི་རེད་བསམ་གྱི་འདུག་ངས་རེད་བ། ད་ངས་ད་གིན་ཞུས་པ་ནང་བཞིན་འདི་སྒང་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་ཤེས་གལ་མི་འདུག་ད་སྤྲད་ང་ཚོ་ཚང་མ་ལ་ཡ་མོ་ཊ་གཅིག་བཏང་ཡ་ཡོད་རེད། མང་ཆེ་རུ་ཆེར་བོད་པ་མང་ཆེ་མོ་ཊ་འདུག་བ། འདི་ཊེག་ནི་ཀ་ལི་ཟིན་ནང་ད་རེད་བ། ཁྱེད་རང་མ་རེད་བ། ནང་གཅིག་ལ་ཡ་སྤུན་ཀྱག་གཉིས་གསུམ་ཡོང་གི་རེད། མོ་ཊ་གཅིག་ཡོད་པས་ན་པཱ་ལགས་ཨ་མ་ལགས་ཡོད་རེད། མོ་ཊ་སུའི་རེད། ཁྱེད་རང་མ་རེད་བ། ཁྱེད་རང་དེང་སང་བོད་པའི་སྤྱི་ཚོགས་འདི་སྤྱིར་བཏང་གི་ད་སྤྱི་ཚོགས་ཞུ་ན་མི་འདུག་ནང་གི་ཕེ་མི་ལི་གི་སྒྲོམ་གཞི་འདི་ཏོག་ཙམ་ཡག་པོ་འགྲོ་བཞིན་རེད། ད་གང་ལྟར་མོ་ཊ་ཞིག་ཉོ་དུས་ཡིན་གཅིག་མིན་གཅིག་ཅིག་མིང་འདི་ངའི་མིང་ལ་གོ་གི་རེད། ཁོ་མིང་ལ་གོ་གི་མ་རེད། འདི་འདྲའི་ས་གལ་མི་འདུག་སུ་གི་ཡིན་ནའི་མིང་ཅིག་ད་རྒྱབ་བཞག་གི་ཡོད་རེད་བ། ཡིན་པ་ཡིན་ནའི་ཁྱེད་རང་དྲང་པོ་བྱས་ནས་བསམ་བློ་བཏང་པ་ཡིན་ན་མོ་ཊ་འདི་ཁྱེད་རང་ལ་བདག་གི་ཡོད་མ་རེད་བ། ནང་གཅིག་ལ་ཡ་སྤུན་ཀྱག་གཉིས་བུ་མོ་གཅིག་ཡོད་པ་ཡིན་ན་ཚང་མ་དཀའ་ལས་འདྲ་འདྲ་རྒྱག་གི་ཡོད་རེད་བ། ངའི་ཡིན་ལབ་ཡ་ཟེར་གལ་ཡོད་མ་རེད་བ། མོ་ཊ་འདི་ཚང་མའི་རེད་བ། པཱ་ལགས་ཨ་མ་ལགས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཡིན་གཅིག་མིན་གཅིག་ཅིག་སོ་སོ་སོ་ལ་ཡ། ད་ཚོང་རྒྱག་ཡག་འབད་བརྩོན་ཅིག་མ་གནང་པ་ཡིན་ན། ད་ད་གིན་ངས་དེ་སྐད་ཆ་དེ་ཤག་ཊེང་ནང་ལོགས་ལ་ང་ཚོ་དོ་སྣང་བྱུང་སོང་། ཤག་ཊེང་ནང་ལོགས་ལ་ཡ་ནི་རྒྱ་གར་གྱི་ཤག་ཊེང་རེད་བ། ད་ཕྱི་རྒྱལ་དེ་བ་ལ་འདུག་བ། ང་དེ་ཕྱི་རྒྱལ་ད་ལྟ་གས་ཡོང་གི་མི་འདུག་རེད་བ། ནང་ལོགས་ལ་ཡ་ང་ཚོང་རྒྱག་གི་ལ་ནི་གང་ལྟར་དཔལ་འབྱོར་གྱི་དེ་ཐབས་ཤེས་གནང་ག་ལ་ཡ་སླེབས་ཀྱི་འདུག་ཨ་ནི་ཁོང་ཚོ་ཚོང་པ་ཆེ་ཚོ་གི་དེ་ལ་ཡ་དངུལ་བླུགས་འདུག་དེ་འདྲའི་སླེབས་དེ་ངས་ཚང་མ་གཅིག་གི་བརྒྱ་ཆ་ཕལ་ཆེར་90་གཅིག་བརྒྱ་ཆ་80་90ཡིན་སར་ཕལ་ཆེར་གཅིག་གི་གང་ལྟར་སོ་སོ་དང་པོ་ནས་ཕ་མ་ཡག་པོ་ཕ་མའི་ཚོང་ཆེན་པོ་ཡོད་བསྡད་པ་དེ་འདྲ་རྐྱང་རྐྱང་ཅིག་རེད་འདུག་ཁོ་ཚོ་ཚོང་རྒྱག་དགོས་ཡས་བཟོས་མ་རེད་བ། ང་ཚོ་བོད་པའི་གི་བྱེད་སྟངས་འདི་ལྟ་བ་ཡིན་ན་ད། ཡིན་ནའི་ཁོ་རང་ཚོ་མང་ཆེ་ཅིག་ང་རའི་ཚོང་འདི་རྒྱག་གི་ཡིན་ལབ་བརྗོད་རོགས། ང་རའི་བསམ་བློ་ལ་ཡ་རྒྱག་གི་ཡིན་ལབ། ཡོད་པའི་གི་ཚོང་འདི་རྒྱག་གི་ཡིན་ལབ་ནི་ཡ་ཤག་ཊེང་ནང་ལོགས་ལ་ཡ་ཕན། ད་གང་ལྟར་ཐབས་ཤེས་བྱེད་ག་སླེབས་ཀྱི་འདུག་འདི་བྱས་ཙང་ང་ཚོ་བོད་པ་ནང་ལོགས་ལ་ཡ་གང་ལྟར་གཞོན་སྐྱེས་ཚོ་ལ་ད་སོ་སོ་སོ་གི་འདི་ང་རའི་མོ་ཊ་ཡིན་ལབ་དུས་ཙམ་པ་ལ་ཡ་དངོས་གནས་ཁོ་རང་ཅིག་གི་ང་རའི་མོ་ཊ་རང་ཡིན་པ་ཅིག་སོ་སོ་རང་གིས་ཉོས་བཞག་པ་ཅིག་དང་། ངེད་ཀྱི་ཁང་པ་ཡིན་ལབ་དུས་ཙམ་པ་ལ་སོ་སོ་རང་གིས་ཉོས་བཞག་པའི་ཁང་པ་དགོས་ཀྱི་རེད་མ་གཏོགས་ཅིག་གི། ཨ་ནི། ང་ཚོ་བོད་པའི་ཡང་ད་ཡོད་བསྡད་པ་དེ་ཁང་པ་ཊེག་ནི་ཀ་ལི་ང་རང་ཚོ་དགོས་རེད་མི་འདུག་ད་ཚོང་བྱས་ནས་ང་རང་ཨབ་ན་བི་ཛི་ནེ་སི་ཨབ་ན་དན་ད་ཀ་རེ་ཨབ་ན་དན་ད་སི་ཊར་ཊི་ཀ་རེ་ག་ལ་བརྗོད་རོགས། དེ་འདྲ་དགོས་ཀྱི་རེད་བ། ད་ང་ཚོ་བོད་པའི་ཚོང་དེ། ད་ཕ་མ་གིས་གནང་བཞག་པའི་ཚོང་ཞུ་ནས་མི་འདུག་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་ཚོང་ཡོད་ནས་མེད་ནས་ཁག་གཉིས་འགྲོ་བཞིན་རེད་བ། དགུན་ཚོང་རེད། ད་གང་ལྟར་དུག་ལོག་བཙོང་བའི་ཚོང་དེ་རེད། ད་དགུན་ཚོང་ཞུ་ནས་མི་འདུག་དབྱར་ཚོང་ཡོད་རེད་བ། ཚོང་དུག་ལོག་བཙོང་བའི་ཚོང་འདི་དང་ཚོང་གཉིས་པ་དེ། ད་བོད་མི་ཚང་མས་འགྲོ་ཅིག་བྱེད་བསྡད་ཀྱི་ཚོང་། ག་རེ་རེད་ལབ་ན་ཟ་ཁང་གི་ཚོང་ཞིག་འདུག་ད་འདི་འདྲ་བྱས་ན་ད་མ་འོངས་པ་ལ་བསམ་བློ་ཡག་པོ་བཏང་པ་ཡིན་ན། ས་ཁྲ་ཕར་འགྲོ་རེད་བ། ད་འདི་ལ་ང་ལུང་པ་སྐྱིད་པོ་ཅིག་ལོས་ད་དེ། ད་འདི་མི་འདུག་འདུག་བྱས་ན་དྲག་ས་རེད་ད། ཨ་ནི་ང་ཚོས་བསམ་བློ་ཞིག་བཏང་འདུག་ར། ཚོང་གཉིས་དེ་མ་འོངས་པ་ལ་དཀའ་ངལ་ཆེན་པོ་སྤྲད་ད་ཉག་ཅིག་རེད་འདུག་ད་ག་རེ་བྱས་ཞུས་པ་ཡིན་ན། ད་དུག་ལོག་འགྲོ་ཆ་བཞག་པ་ཡིན་ན། སྔོན་མ་ང་ཚོའི་ཕ་མ་ལ་ཡ། ཕ་མའི་དུས་ལ་ཡ་ཚོང་གི། དུག་ལོག་གི་ཚོང་དེ་ལ་ཡ་ཚོང་ཡོད་པ་ནང་བཞིན་ཞིག་གི་དེང་སང་ཡོང་གི་མི་འདུག་གང་དེང་སང་གི་དུས་ཚོད་དེ་གང་ལྟར། སྔོན་མ་ནང་བཞིན་གྱི་ད་དུག་ལོག་ཉོ་ས་ཡི་ས་ཆ་མང་པོ་ཡོད་རེད། ཚོང་ཁང་ཡང་མང་པོ་ཡོད་རེད། དེང་སང་ཨོན་ལའིན་ལ་ཡོད་རེད། དེ་མ་ཡིན་པའི། སྔོན་མ་གི་དུས་ཚོད་ལ་ཡིན་ན་ད་ཕེ་ཤན་དུས་ཚོད་གང་ལྟར། གཅིག་གི་ཡོད་པ་ཡིན་ན། ཨ་ནི་ཕེ་ཤན་འདི་གང་ལྟར་ལོ་གཅིག་གཉིས་འགྲོ་གི་འདུག་ཕེ་ཤན་མང་ཆེ་འགྲོ་ཆེ། ཨ་ནི་དེང་སང་གི་དུས་ཚོད་ལ་ནི་ཕེ་ཤན་འདི་ཚོ་གང་ས་ཕ་སི་ཕེ་ཤན་འགྲོ་གི་ལ་ཡོད་ད། ཅ་ལག་གོང་ཁེ་བོ་བྱས། ཨ་ནི་ཟླ་བ་ཟླ་བ་དང་བདུན་ཕྲག་བདུན་ཕྲག་ནང་ལོགས་ལ་ཕེ་ཤན་བྱེད་པོ་ལོག་དེ་དེ་འདྲ་ལ་ང་ཚོ་གི་གང་ལྟར་ཨོན་ལའིན་དང་ཀམ་པ་ནི་ཆེན་མོ་ནང་བཞིན་ཅིག་གིས་ང་ཚོས་ཁོ་ཚོ་འདྲ་འདྲ་བྱེད་ཐུབ་མ་རེད་བ། འདི་གནས་སྟངས་ད་ཨོ་ཙོག་ཞིག་རེད་འདུག་བ། ཡིན་པ་ཡིན་ན་མ་འོངས་པ་ལ་འདི་ལས་གང་ལྟར་ང་ཚོ་ཀམ་པི་ཊི་ཤན་མང་ང་ཡོང་མ་སྲིད་པ་མ་རེད་བ། འདི་བྱས་ནས་ཚོང་གི་ད་དུག་ལོག་ཚོང་དེ་ཁག་པོ་འགྲོ་བཞིན་རེད་འདུག་ཨ་ནི་ཟ་ཁང་ཚོང་དེ་ད་ག་རང་འགྲོ་བཞིན་རེད་འདུག་ད་སྔ་མོ་ནས་ཟ་ཁང་བཙུགས་པ་ད་མང་པོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ལྡེ་ར་ལྡུན་ཕྱོགས་ལ་ནི་མང་པོ་ཡོད་རེད་བ། མང་པོ་ཞིག་ནས་ད་ང་ཚོ་སྐལ་བཟང་ལགས་ཡོད་རེད་མོ། སྐལ་བཟང་ཟ་ཁང་ཡོད་རེད་བ། ད་ནང་བཞིན་ཅིག་གི་གང་ལྟར་ཁོ་ཚོ་འགྲོ་བྱས་ན་ནི་ད་མིང་ཆེན་པོ་ཆགས་ཚར་བ། འདི་མ་ཡིན་པའི་དེང་སང་ཟ་ཁང་གཅིག་གི་བཙུགས་ཡ་ལ་ཡ། ལས་སླ་པོ་རེད་མི་འདུག་ཟ་ཁང་བཙུགས་ཐུབ་ཀྱི་རེད་དེ། ད་ཕ་མའི་བཀའ་དྲིན་ཡ་དངུལ་ད་ཡོད་ཀྱི་རེད་བ། འབུམ་ལྔ་དྲུག་བཅུ་བཅོ་ལྔ་སུམ་ཅུ་ཡ་མ་རྩ་བཙུགས་པའི་ཐོག་ནས་ཟ་ཁང་བཙུགས་ཡ་ད་ཡོང་ཐུབ་ཀྱི་རེད་བ། ཡིན་པས་ན་ཟ་ཁང་བཙུགས་པ་ཙམ་འགྲིག་གི་མ་རེད་བ། དེང་སང་ཟ་ཁང་ལ་ཡ་འགྲན་བསྡུར་ཞུགས་འདུག་ཟ་ཁང་འདི་འགྲོ་དགོས་ཀྱི་ཡོད་རེད་བ། ཟ་ཁང་འདི་བཙུགས་པ་མ་གཅིག་པོ་མ་ཡིན་པའི་མང་པོ་ཅིག་ཀ་སི་ཊ་མར་སླེབས་དགོས་ཀྱི་ཡོད་རེད་བ། ཀ་སི་ཊ་མར་སླེབས་ལ་ནི་དེང་སང་ནི་ཟ་ཁང་གི་འགྲན་བསྡུར་མང་པོ་རེད་བ་ད། སྔོན་མ་ཡིན་ན་མོག་མོག་ཐུག་པ་བཙོང་བསྡད་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་བོད་པ་མི་འགྲོ་ཅིག་མ་གཏོགས་ཅིག་གིས་མོག་མོག་བཙོང་མཁན་མེད་པ། དེང་སང་མོག་མོག་ནི་ནེ་པ་ལི་གིས་བཙོང་གི་འདུག་ད་ནི་ཧི་མ་ལ་རི་རྒྱུད་མང་པོ་ཡོད་རེད། ཁོ་ཚང་མས་ང་ཚོ་ནང་བཞིན་བཟོ་ཐུབ་ཀྱི་འདུག་དེ་མ་ཡིན་པའི་མོག་མོག་ལས་གང་ལྟར་སྣ་ཁ་འདྲ་མ་འདྲ་རྒྱ་གར་གྱི་བྲོ་བ་བླུགས་པའི་ཐོག་ནས་འདྲ་མ་འདྲ་བཙོང་གི་འདུག་དེ་བྱས་ནས་ཟ་ཁང་གི་འདི་མ་འོངས་པ་ལ་ཡ་ཨ་ནི་ངས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་བྱས་ནས་ཡང་དངུལ་ཡོད་པ་ཙམ་གྱིས་གང་ལྟར་ཟ་ཁང་ཟིན་མེད་དེ། བྱས་ཙང་ངས་གང་ལྟར་ག་རེ་ཞུ་ཡ་ཡོད་ཞུས་པ་ན། ད་ཕ་མ་སྔས་མ་ནས་ཚོང་ཅིག་ཞུས་ནས་ད་ཕ་མ་ལབ་དུས་ངའི་ཕ་མ་དང་ཁྱེད་རང་ཕ་མ་ཞུ་གི་མེད། ད་ང་མི་རབས་རྒན་པ་གི་ཚོང་སྔས་མ་ནས་སྣ་ཁ་གཉིས་བརྗོད་རེད། ད་མ་གལ་ཆེ་ཤོས་འགྲོ་ཞིག་འདི་མ་ཡིན་པའི་ཚོང་གསར་པ་དེ་འདྲས་ག་རེ་འདུག་ཡ། དེང་སང་དེང་དུས་ཀྱི་ཚོང་མང་པོ་ཡོད་རེད་བ། དྲ་རྒྱ་ལ་ཨོན་ལའིན་ལ་ཚོང་རྒྱག་ཡ་མང་པོ་ཡོད་རེད། ད་འདྲ་མ་འདྲ་ཡོང་གི་འདུག་བ། འདི་མ་ཡིན་པའི་ད་ཚོང་འདྲ་མ་འདྲ་ཨ་ནི་ཡོད་རེད། ད་དེ་འདྲའི་བསམ་བློ་བཏང་པ་དེ་ནི་ཨབ་ན་ད་ད་སི་ཊར་ཊི་ཀ་རོ་ལ་ཇོ། དེ་འདྲ་ཞིག་མ་བྱས་པ་ཡིན་ན་ངས་ཀྱི་ནི་ཁག་པོ་ཅིག་བསམ་གི་འདུག་ད་ང་ཚོ་སྤྲོ་ཆ་བཞག་ན་ད་ཁང་པ་འདྲ་བོ་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ཞུས་ནས་མི་འདུག་ཕོ་ནང་མི་གི་སྒྲོམ་གཞི་ཕེ་མི་ལི་གི་སྒྲོམ་གཞི་དེ་ཡག་པོ་ཡིན་བསམ་པ་ལ་དམིགས་བསལ་ཉོ་དགོས་ཡས་ད་གལ་མི་འདུག་ཕ་ངོ་ཁང་པ་ད་ང་ཚོ་ཆུང་ཆུང་དེའི་ནང་ལོགས་ལ་ཡ་འགྲིག་བསྡད་ཀྱི་འདུག་ང་ཚོ་སྤུན་ཀྱག་མང་ཆེ་མོ་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ། ཨ་ནི་མང་པོ་ཅིག་ཕྱི་རྒྱལ་ལ་འགྲོ། བྱེད་དུས་ཙམ་པ་ལ་ཡ་དེའི་འགྲོ་གཞི་ད་རག་བསྡད་ཡོད། ཊེག་ནི་ཀ་ལི་ད་ང་དུས་ང་ཚོ་ཧོམ་ལེས་རེད་ད། སོ་སོ་མིང་ལ་ཡ། ནང་ཡོད་མ་རེད་བ། ཡིན་པ་ནས་ད་བསྡད་ས་ཅིག་ད་རག་བསྡད་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ག་རེ་དེ་འགྲིག་འགྲོ་གི་འདུག་བ། ད་ཡིན་ནའི་ང་ཚོ་བོད་པ་སྤྱི་ཚོགས་ངོས་ནས་ང་རང་གི་ཕར་སི་ཀོ་རོར་བསགས་ཀྱི་ལ་བྱོས། དེ་འདྲ་ཅིག་གནང་བ་ནས་སོ་སོ་རང་གི་ཚོང་བརྒྱབ་པའི་ཐོག་ནས། སོ་སོ་རང་ལ་ཡ་པེ་ཤ་ཡོད་པ་ནི་ཁེ་བཟང་ད་ཡོད། ཁེ་བཟང་མིན། པེ་ཤ་ཁེ་བཟང་ཞུ་གི་མེད་ད། སོ་སོ་ལ་ཡ་དབང་ཚད་ཅིག་ད་ཡོད་རེད་བ། ད་ངས་དེ་འདྲ་མང་པོ་མཐོང་སོང་བ། དམིགས་ཡུལ་གང་ལྟར་ཡོད་པ་ཅིག་ལ་ཡ་ཕ་མའི་གི་དངུལ་རེད་བ། སོ་སོ་གི་ད་གང་ལྟར་ཕ་མའི་དངུལ་ད་ངས་ཞུས་པ་ནང་བཞིན་རེད། དངུལ་ནང་དེ་ཀོ་རོར་པ་ཏི་ཡིན་པ་ཡིན་ནའི་དངུལ་དེ་ལ་ཡ་ཁྱེད་རང་དབང་ཚད་གང་ཡང་མི་འདུག་བ། སོ་སོ་གི་ཚོང་གི་འཆར་གཞི་བརྗོད་པ་ནས་ཕ་མ་གི་དེ་ལ་ཡ་གང་ལྟར་ཁས་མ་ལེན་པ་ཡིན་ན་ཚོང་དེ་ཡོང་མི་འདུག་དེ་བྱས་ནས་ད་ང་ཚོ་ང་ད་ཞུ་ཡས་དེ་ངས་བི་ཌིའོ་དེ་བཟོས་དུས་ཙམ་པ་ལ་ཡ་མི་ཚང་མ་ལ་ཞུ་གི་མེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལྷག་པར་དུ་ཡ་དམག་མི་འགྲོ་བཞིན་པ་ན་སོ་སོ་སོ་གི་འདི་ཅིག་ཡོད་རེད་བ། ལས་ཀ་བྱོས་རེད། སོ་སོ་གི་ད་གང་ལྟར་རག་དེ་ཡོད་རེད། ད་ག་ནང་བཞིན་ད་ངས་སུ་ལ་ཞུ་གི་ཡོད་མེད་ཁྱེད་རང་མགོ་ཚོས་ཀྱི་རེད་བ། ཨ་ནི་བོད་པའི་ང་ཚོ་མང་པོ་ཅིག་གི་ཨ་ད་ལས་ཀ་མེད་པ་འགྲོ་ཅིག་སྤྱི་ཚོགས་ནང་ལོགས་ལ་འདུག་བ། ཁོ་རང་ཚོ་ལ་ཞུ་གི་ཡོད་རེད་བ། ཨ་ནི་ཚོང་ཅིག་རྒྱག་དགོས་ན་ཡིན་གཅིག་མིན་གཅིག་ཅིག་ཆེན་པོ་རྒྱག་དགོས་མ་རེད་བ། འགོ་བཙུགས་ཡས་དེ་ཡིན་གཅིག་མིན་གཅིག་ཅིག་ཆུང་ཆུང་ནས་འགོ་བཙུགས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ང་ཚོ་ངས་ཀྱི་ང་སྤྱི་ཚོགས་ནང་ལོགས་ལ་ང་ནམ་རྒྱུན་ཚོང་དང་འབྲེལ་བའི་དོ་སྣང་འགྲོ་ད་གྲོས་གླེང་འགྲོ་ད་འདི་བྱེད་བསྡད་ཀྱི་རེད་བ། བྱས་ཙང་ང་ལ་མི་སྐད་ཆ་བཤད་དུས་ཙམ་པ་ལ་ཞུ་སྐད་ཆ་ཆོ་མེད་ཀྱི་ཞུ་ན་ཏག་ཏག་དེ་གི་མ་རེད་བ། ང་སྐད་ཆ་ཞེ་དྲག་བཤད་ཡས་ཡོད་མ་རེད་ད། ཡང་གང་ལྟར་སྲིད་ཇུས་འགྲོ་ལུགས་དང་དེ་ནས་ང་སྲིད་ཇུས་ཀྱི་ཡག་པོ་ཡོད་ལབ་ཀྱི་མེད་ད། དེ་འདྲའི་སྒང་ལ་ཆབ་སྲིད་དེ་འཆར་གཞི་སྒང་ལ་སྐད་ཆ་བཤད་ཡོད་ན་ང་དགའ་པོ་འགྲོ་ཞུ་བ། ཨ་ནི་གཞོན་སྐྱེས་ངས་མང་པོ་མཐོང་སོང་བ། ང་ཚོང་ཅིག་རྒྱག་དགོས་ཡིན་ནའི་པཱ་ལགས་ཉན་གྱི་མི་འདུག་ལབ་ཅིག་ང་ཚོ་ཡིན་གཅིག་མིན་གཅིག་ཚོང་ཁང་ཚོང་ཅིག་རྒྱག་དགོས་ཡིན་ན། ཕེག་ཊི་རི་ཅིག་བཙུགས་དགོས་བསམ་གྱི་ཡོད་ནའི་ཅ་ལག་ཅིག་གི་འདི་སྔོན་ལ་ཁྱེད་རང་ཊེ་རེ་ཌིང་བྱེད་འགྲོ་བརྗོད་ར། ཅ་ལག་དེ་ཁྱེད་རང་ཞྭ་མོ་གི་ཕེག་ཊི་རི་བཙུགས་དགོས་ན་སྔོན་ལ་ཞྭ་མོ་གི་ཊེ་རེ་ཌིང་བྱེད་ཡོད་རེད་བ། དེ་ནས་ཉོས་ནས་ཕར་ཚུར་བཤུ་ཡ་ཡོད་རེད། དེ་འདྲའི་བྱས་ན་ཚོང་དེ་གོང་ཤེས་པ་ཡིན་ན། འདི་ཤེས་པ་ཡིན་ན་ཁྱེད་རང་མ་འོངས་པ་ལ་ཡ་ཚོང་བཙུགས་ནས་འགྲིག་གི། འདི་ནང་བཞིན་ཅིག་གི་ཚོང་ཅིག་ཡིན་གཅིག་མིན་གཅིག་གལ་ཏེ་ཅིག་ཡིན་གཅིག་མིན་གཅིག་ཅིག་འདི་མང་ཆེ་ད་གཞོན་སྐྱེས་འདུག་བ། འདི་ག་རེ་ཟ། ཟ་ཁང་ཅིག་བཙུགས་དགོས་ན་ཡིན་གཅིག་མིན་གཅིག་ཅིག་འབུམ་20་30་གི་ཡ་ཁང་པ་ཆེན་པོ་ཅིག་གང་ལྟར་སྐལ་བཟང་ཟ་ཁང་དང་། ད་ལྡི་ལི་དེ་ནས་ལ་ཡ་ཨེམ་ཊི་ལ་ཡ་ཟ་ཁང་ཆེན་པོ་དེ་འདྲ་འདུག་ཨ་མ་ཟ་ཁང་དང་དེ་འདྲའི་ཅིག་ནང་བཞིན་ཅིག་གི་འགྲོ་སོང་བཏང་ནས་བཙུགས་དགོས་བསམ་མེད། གང་ལྟར་འཆར་གཞི་སྐྱེད་བྱས་པ་ན་ཕ་མ་གིས་རྒྱབ་སྐྱོར་གནང་གི་མ་རེད། འདི་ཚོང་གི་འགྲོ་སྟངས་ཅིག་མ་རེད་བ། ཚོང་རྒྱག་དུས་ཡིན་གཅིག་མིན་གཅིག་ཅིག་ཆུང་ཆུང་ནས་ང་ཚོ་ད་བདེ་སྐྱིད་གླིང་ལྡེ་ར་ལྡུན་གཡས་གཡོན་འགྲོ་བཞིན་ད་ང་ཚོ་མིག་ལྟ་བཟང་པོ་ཞེ་པོ་ཅིག་ང་ཚོ་སྐལ་བཟང་ཟ་ཁང་གི་སྦྱིན་བདག་ཁོ་རང་གི་ལོ་རྒྱུས་འགྲོ་བཞིན་ད་ང་ངོ་ཞེ་པོ་ཅིག་ང་ཧ་ད་གོ་མེད་རེད་བ། མ་སུ་རི་ལ་དེ་ངས་མ་རེད་བ། ནས་ཁོ་རང་ལོ་རྒྱུས་སྙིང་རྗེ་པོ་ཞེ་པོ་འདུག་བ། ཡ་སྔོན་མ་ཆུང་ཆུང་ནས་དཀའ་ལས་ཞེ་པོ་བརྒྱབ་པའི་ ཨ་ནི་དེ་འདྲའི་ནས་དཔེ་ལྟ་བའི་ཐོག་ནས་ང་ཚོ་ཆེན་པོ་ཆགས་ཀྱི་འདུག་ད་སྐལ་བཟང་ཟ་ཁང་ལབ་ན་ལྡེ་ར་ལྡུན་གཡས་གཡོན། ལྡེ་ར་ལྡུན་གྱི་གཡས་གཡོན་མངའ་སྡེ་མང་པོ་ད་གང་ལྟར་ཁོང་ཚོ་ངོ་མ་ཤེས་པ་མི་འདུག་དེ་བཞིན་ཡིན་གཅིག་མིན་གཅིག་ཆུང་ཆུང་ནས་འགོ་བཙུགས། ཡིན་གཅིག་མིན་གཅིག་སོ་སོ་མིང་ལ་འགོ་བཙུགས་རོ། ཆུང་ཆུང་ནས་འགོ་བཙུགས། ཨ་ནི་འདི་བྱེད་ན་ཡག་པོ་འདུག་ད་གང་ལྟར་ངས་སྐད་ཆ་རིང་པོ་འགྲོ་ཆགས་སོང་། གང་ལྟར་ངས་ཞུ་ཡས་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཊེག་ནི་ཀ་ལི་ང་རང་ཚོ་ཚོང་ཅིག་མ་བརྒྱབ་ཡིན་ན། རོ། སོ་སོ་མིང་ལ་ཡ་ཚོང་ཅིག་མ་བརྒྱབ་བྱས། ཚོང་དེ་ཡིན་གཅིག་མིན་གཅིག་དང་པོ་ནས་གང་ལྟར་གང་ཟག་ཅིག་འགོ་བཙུགས་མ་རེད་བ། ག་ལེ་ག་ལེ་པར་ཊའིམ་འདྲ་བོ་ཅིག་ག་ལ་ཤུགས་ཆེན་པོ་མ་ཡིན་པ་ཆུང་ཆུང་ནས་འགོ་བཙུགས་པའི་ཐོག་ནས་ཅིག་མ་བྱས་པ་ཡིན་ན། ད་ང་ཚོ་ཚང་མ་ངས་རོགས་པ་ཞུས་ནས་མི་འདུག་ཨ་ད་ཕོ་གསར་ལོ་ཆུང་ཆུང་དེ་གཞི་བཟུང་བྱས་ན་ནི། ཁོ་རང་གཞི་བཟུང་ཡོད་མ་རེད། གང་ལྟར་རེད་འདུག་བ། ང་ཚོ་ཚང་མ་ཧོམ་ལེས་རེད་འདུག་ད། བསམ་བློ་ཡག་པོ་བཏང་རོགས། ཁྱེད་རང་མ་རེད་པས་མ་རེད་པས། ད་ད་རེས་ངའི་དྲི་བ་ཡིན་ད་རོ། འོ་འདི་ཞུ་ཡས་འགྲོ་བཞིན་ད་གང་ལྟར་སོ་སོ་ཚོང་འགྲོ་ཅིག་རྒྱབ། སོ་སོ་གི་རང་གི་ཐོག་ནས་གང་ལྟར་བྱུང་ན་ད་ནང་ཡོད་ཡས་དེ་ཚོས་ད་གང་ལྟར་ཁྱེད་རང་དམིགས་ཡུལ་ལ་ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། ད་ཉོས་མ་གཏོགས་མ་ཉོས་ད་རྒྱ་གར་འགྲོ་བཞིན་ན་ནི་འདྲས་ཡོང་གི་འདུག་དེ་འགྲོ་བཞིན་ད་གང་ལྟར་ལགས་སོ། ད་སྐད་ཆ་རིང་པོ་ཆགས་སོང་ར། ལགས་སོ། ཐུགས་རྗེ་གནང་།